single day. I'm gonna make something great. That's my way. ཨོ་ཚང་མ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ང་དེ་རིང་པི་རེང་ཀི་འགྲོ་བྱེད་ཀྱི་འགྲོ་སི་ར། ཨ་ནི་པི་རེང་ཀི་དེ་སུ་ལ་ལ་ངའི་ཨ་ཅག་རེད། ཨ་ཅག་དམ་ས་ལ་ཡོད་ར། ང་པི་རེང་ཀི་ཅིག་བྱས། ཨ་ཅག་ལ་ཕོན་བཏང་ཡིན་ར། ཁ་པར་བཏང་བྱས་ཨ་ནི་ལན་པ་ག་རེ། ང་རང་གཉིས་ནུ་དང་ང་རང་གཉིས་ད་ཏིས་ཏིས་ལ་ཏིས་རྩེ་ཤོར་སི་ལ་ཡིན་པ་ཡ། ཨ་ནི་རྩེ་ཤོར་སི་ལ་ཨ་ནི་ང་རང་རི་ཛན་ད་སྤྲད་ཡིན་ད། ཨ་ཅག་གི་ཁ་ལ་ཡི་དེ་བཏང་ར། ཚང་མ་ལ་རི་ཨེག་ཤན་ཡག་པོ་ཡོང་རེ་བ་ཡོད་ད་ལ་ཡ། རེ་ཌི། ཕོན་བཏང་ར། Corona virus ಅಂದ್ರೆ ಕೋವಿಡ್-19 ವಿರುದ್ಧ ಇಡೀ ದೇಶವೇ ಹೋರಾಡ್ತಿದೆ. ಆದ್ರೆ ನೆನಪಿಡಿ, ನಾವು ರೋಗದ ವಿರುದ್ಧ ಹೋರಾಡಬೇಕು. ವಿರುದ್ಧ ಅಲ್ಲ, ಅವರಲ್ಲಿ ಭೇದ ಭಾವ ಮಾಡದೆ ಆರೈಕೆ ಮಾಡಿ. ಈ ರೋಗದಿಂದ ಪಾರಾಗಲು ನಮ್ಮ ರಕ್ಷಾ ಕವಚ ಅಂದ್ರೆ ಡಾಕ್ಟರ್, ಆರೋಗ್ಯಕರ್ತರು, ಸ್ವಚ್ಛತಾ ಕರ್ಮಿಗಳು, ಪೊಲೀಸರು ಮುಂತಾದವರನ್ನ ಗೌರವಿಸಿ, ಅವರಿಗೆ ಪೂರ್ತಿ ಸಹಕರಿಸಿ. ಈ ಯೋಧರ ಬಗ್ಗೆ ಇದ್ದರೆ ಕಾಳಜಿ ಸದಾ ವಿಜಯ ಸಾಧಿಸಬಹುದು ದೇಶ ಕೊರೋನಾದ ವಿರುದ್ಧ. ಹೆಚ್ಚಿನ ಮಾಹಿತಿಗಾಗಿ state help line number 104 ಅಥವಾ central help line number 1075ಕ್ಕೆ ಕರೆ ಮಾಡಿ. ಭಾರತ ಸರ್ಕಾರದ ವತಿಯಿಂದ ಜನಹಿತಕ್ಕಾಗಿ ಜಾರಿ. སྐད་མ་རེད། ཧེ་ལོ་ཨེ་ཇི། ཨོ། ཁ་ཅི་དེ། ཨ་ལེ་ཁྱོད་མ་ལ་མ། ཨོ་ང་ཡིན། ཨ་ལེ་ཁྱེད་ལ་ཨ་ཅག་ཅིག་རེད། དེ་ཕོན་བཏང་གི་འདུག་སོང་། སྐད་མ་ལ་མ་སྐད་མ་འདྲ་མ་འདྲ་བོ་འདྲ་བོ་འདུག་ར། ཨོ། ཨ་ལེ་སྟོང་པ་ཡིན་པས། སྟོང་པ་ཡིན་པས། ཨོ་སྟོང་པ་ཡིན། ཨ་ལེ། ཅིག་ལབ་དགོས་ཡ་ཅི། ཨ་ལ་ད། ང་ལ་ནུ་རྩེ་ཤོར་སོང་། རྩེ་ཤོར་སོང་ཁོ་ད། ནུ་ད་རྩེ་ཤོར་སོང་ལེ། ཡ་ག་ཅི་ལེ། མ་རེད་ཁོ་དང་ངའི་ཕོན་ཅིག་ལྟ་ཡིན་པ་ཡ། ཁོ་ཉི་མ་ཉི་མ་དགའ་བོ་བུ་མོ་ཅིག་འདུག་ད་འོ་དེ་ཡང་ཅར་རེད་རྩེ་དེ་ཤི་ད་ར་ཡ། ང་ཞོགས་ཀས་ལྟ་ཡིན་པ་ཡ། ཨ་ནི་བུ་མོ་དེ་ནི་དགའ་ཡི་འདུག་འགྲོ་རང་རྒྱལ་བྲིས་འདུག་ད་ང་ཁོ་ལ་རྩེ་རྒན་པ། ཁོ་ག་ནི་རླུང་ཟ་ར་ཨ་ནི་སྦག་སྦག་ནང་འགྲོ་ཟེར་ར་ཕྱི་ལོགས་ལ་ལས་ཅི་མི་འདུག་ཆུ་ཚོད་9་ཆགས་ཟེར་བ་ནི་འགྲོ་ཟེར། ག་དུས་ཚོད་དེ་གི་རེད་པས། ཆུ་ཚོད་9་ཆགས་ནི་འགྲོ་ཟེར་ད་ཆུ་ཚོད་11་ཟིན་འགྲོ་སླེབས་མ་སོང་། ཕོན་བཏང་ཡིན་ད་ར་སྐྱག་མི་འདུག་ཨ་ནི། དེ་ཅུ་ག་རེ་ཨ་ནི། དེ་ཁོ་ནི་ཇི་ལྟ་ཧོ་མི་འདུག་ག་རེ། ཧ་མ་སོང་། ཨ་ནི། ཁ་ཅིག་ཡོང་གི་རེད། དེ་ཅིག་མ་རེད་ཡོང་གི་རེད། སུ་མ་ཡོང་ན་ཆུ་ཚོད་9་ཆགས་འགྲོ་ཟེར་ཨ་ད་ཡིན་སླེབས་མ་སོང་། ཕོན་ནི་སུའི་ཅོབ་རེད་འགྲོ་མི་འདུག་རེད་སུའི་ཅོབ་རེད་རེད། ང་ཁྱོད་རླུང་དང་མ་བྱེད་ལ་ཡིན་པ་ནི། ཨ་ནི་ཁོ་འདྲ་བྱས་ན་ང་རླུང་སྟོན་དགོས་ར་ནི། རླུང་སྟོན་དགོས་ར་ཡིན་ནི་ག་རེ། ག་རེ་ལབ་ས་ནི། ང་ཡི་ཚེ་ང་ཁོ་ལ་ས་ད་ང་ཁ་ཅིག་ལ་ས་ར་ཨ་ནི་ཁོ་མོ་ཡོད་ཡོད་རེ་བ་རྒྱག་འདུག་འགྲོ་ལ་ས་ར། འོད་འཇོག་སོ་འདུག་ར་རེ་བ་རྒྱག་ལ་ན་ཁ་ཡ་ར་མོ་ཚ་ཚ་ཚ་ར་ཉི་མ་ཅི་ར། དེ་དེ་དེ་ཁ་ལ་ན་ཚོ་ལེན་དགོས་ར་ནི་བུ་མོ་དེ། བུ་མོ་དེ་ཡ་ཅི་ཡ་ད་ང་ལེན་རག་མ་སོང་ཁོ་ཕོན་ཁ་པར་ཁྱེར་འགྲོ་ས། མ་ཞོགས་ཀས་དེ་དང་པོ་ཡིན་ན་ག་ལེ་ག་ལེ་ལེན་དགོས་ར་དང་པོ་དེ་ཚོ་དེ་བྱེད་དགོས་རེད། ལྟ་དགོས་རེད་དེ་ཤི་ནི་ལབ་དགོས་རེད་དེ་ཁྱོད་ཁ་གོ་ལ་མ་གོ་ལ་མགྱོགས་པོ་མགྱོགས་པོ་ལབ། ཁ་པང་དང་དེ་ཚོ་ལེན་ཨ་ནི་བུ་མོ་དེ་ཚོ་ཏག་ཏག་དེ་ཡོད་ཀྱི་མི་ཤེས། དེ་ཤི་ནི་དེ་བྱེད་དགོས་ར། མགྱོགས་པོ་མགྱོགས་པོ་དཔེ་རྒྱག་གི་མི། ཨ་ནི། ཨ་ནི་ཁ་ཅིག་ག་ཁྱོད་ཚོ་9་དང་ཕྱེད་ཀ་འགྲོ་ཟེར། ཨོ་9་ཆ་འགྲོ་ཟེར་ཨ་འདྲ་སླེབས་མ་སོང་ཕོན་པུ་ལི་སུ་ཞོགས་པ་ལ་ཕོན་བཏང་ཡིན་སླེབས་ཟེར་ལ་སླེབས་མ་སོང་ག་བ་བྲོས་ན་ཧ་མ་སོང་། ཨ་ནི་ཁྱེད་ཅིག་མ་ད་སླེབས་རེད། ཕོན་པུ་ཅིག་མ་སླེབས་རེད། ཨོ་ཨ་ནི་ག་ལ་ག་སླེབས་ན། ཚུར་སླེབས་ན་ག་ལ་ག་ནི་ང་རླུང་སྟོན་གོ། རླུང་སྟོན་མ་བསྡད་པ་ཡིན། ག་འདྲས་རེད་ག་འདྲས་ཁྱོད་དེ་ཐག་ཆོད་ལ་ར་ཁྱོད། ཨ་ནི་ང་སྟོན་སྟོན་ས་མ་རེད་ད་ལ། ཨོ། ཁྱོད་དེ་ག་ནས་ཡང་མ་ན་ཁྱོད་རང་ཕ་གི་རེད་དེ་བྱེད་ཡང་མ་ན་ང་དེ་གདམ་ཀ་བྱེད་ལ། ཞོགས་ཀས་ནི་མུར་ཁ་རབ་བཟོས་སོང་། ཞོགས་ཀས་ནི་མུར་ཁ་རབ་བཟོས་ལེ། གལ་ཡོད་མ་རེད། ཁྱོད་རང་གལ་ཡོད་མ་རེད་དེ་ཁྱོད་ད་ལྟ་ལ་དེ་རིང་ལ་ཧ་གོ་མ་ཟེར། དེ་རིང་མ་ཧ་མ་ནམ་རྒྱུན་ནས་ཁོ་ཆུ་མང་ཆེ་ཆུ་དེ་རང་ང་ང་ཉ་ཡ་ཡ་ཧ་གོ་མ་ས་ཨ་ནི་མདང་ང་གཅིག་གཉིས་ཟེར་སོང་གཅིག་ཟེར་འདབ། ཅར་འགྲོ་རྩེ་དེ་བཞིན་དུ་ཡ་ཡ། ཡིན་མདོག་འདི་ཡི་གེ་བྲིས་ཏེ་བསྐྱར་རྩེ་དེ་ཤི་ཁོ་ཕ་ཚུགས་ཡ། ང་རླུང་ཡོད་ས་ར་ངས་སྐད་ཆ་འདྲ་མི་འདྲ་ལབ་ཡོད་ར། ཨ་ཀོ་ཞོ་ཡི་རླུང་ནང་འགྲོ། ལོག་པ་བཏང་ནས་ག་བ་འགྲོ་ཡིན། ང་སྐེམ་ལ་འགྲོ་ཡིན་ས་ག་བ་འགྲོ་ཡིན། སྐེམ་ལ་འགྲོ་ཡིན་ཟེར། འདི་བུ་མོ་དེ་ག་ཡེ། བུ་མོ་འདི་འདི་ལ་ཡང་དེ་མོན་གྷོ་མོན་གྷོ་མ་ཧུན་སུར་རེད། ཧུན་སུར་ཧུན་སུར། དེ་ནི་མ་ཆུ་ཚོད་1་ཆ་ཕྱེད་ཀ་ལང་ཀ་རེད་ཡ། ཐག་ཉེ་པོ་འདུག་འོ་དེ་ལེ། ཕར་འགྲོ་ཚར་མི་འགྲོ་ཤི། ཁྱེད་འདིར་འགྲོ་ཡིན་གྱི་ར། འདིར་འགྲོ་ཡིན་གྱི་ར། རེད། ཧང་མ་ས་ག་འགྲོ་ངས། ང་ག་འགྲོ། འདི་བུ་མོ་ནང་འགྲོ་གི་ར་ནི། བུ་མོ་འདི་ཡག་པོ་ཧང་མེད་ནི་བུ་མོ་གཅིག་འདུག་ཡ། འགྲོ་གི་མ་རེད། འགྲོ་གི་མ་རེད། ལི་རེད། ལེ། ལེ་ཡོང་རེད། ཡ་ཡ་ཅི། ལེ་མི་ཡག་པོ། ཨེ་ཅི་ཡིད་ཆེས་ཡོད་ཁོ་ལ། ཨེ་ཅི་ཡིད་ཆེས་ཡོད་ཁོ་ལ། ཡོད་མི་བཏང་། ཡིད་ཆེས་ཡོད་ལབ་པས། ཡིད་ཆེས་དང་ཡིད་ཆེས་འདུག་ཁོ་ཅི་ཉམས་ཆུང་ཆུང་དང་ཆུང་ཨེ་འདྲ་སྡུག་པོ་བཏང་པ་གང་འདྲ་མི་འདུག་ཅེ་ན་ནི། ཨ་ལེ། ཨ་ལེ་གཅིག་ལ་བ་རྫུན་མ་ལེ། ཨ་ལེ། ཨ་ལེ་གཅིག་ལ་བ་རྫུན་མ་ལེ། རྫུན་མ་ལེ། ག་ལ་བ་རེད་དེ། ང་ཡུ་ཊུབ་བཟོས་ཏེ། ང་ཡུ་ཊུབ་ལ་ཡུ་ཊུབ་བཟོས་ཏེ། ཡུ་ཊུབ་བཟོས་ཏེ། ལྐུགས་པ་ལྐུགས་པ། དེ་བཟང་། ཟླ་བ་འདི་ལབ་དགོས་ར་ནི་ཡུ་ཊུབ་བཟོས་རེད་འདི་ལབ་དགོས་ར་ནི། ཡུ་ཊུབ་བཟོས་ལས་རྫུན་མ་ལབ་ན་ནི་ཅོག་ག་ར་ནི་ཨ་ཅག་རེ་ཤིན་ཏིང་མ་ར་ནི། མ་རེད། ཟླ་བ་ཡུ་ཊུབ་བཟོས་ཡིན་ཨ་ཅག་ལིང་འདི་ལ་ལབ་དགོས་ར་ནི་ང་བསམ་ཚུལ་ཆེན་པོ་བྱ་དགོས་ནི་དེ་ནི་ང་། རྫུན་མ་ལས་ཨ་ཅག་འགྲམ་ལ་ཡོད་ཡ་ན་ཁོ་དེ་ལོག་འགྲོ་ལས་ཨ་ཆེ་དེ། ཁོ་དེ་ག་བྱེད་ཀྱི་རེད་ཨ། བྱེད་ཀྱི་མ་རེད། དེ་འདི་ད་ག་བྱེད་ཀྱི་རེད་མི་འདུག་ཁོ་མཉམ་ཆུང་ཆུང་རང་འགྲོ། ཨེ་ཅི་ལེ། ཧེ་ལོ། བཀྲ་ཤིས་བདེ་ལེགས། ངོ་ཚ་ལ་ལ། ཨ་ཡོ། ཨ་ཅག་སེམས་ཁྲལ་མ་བྱེད་ལོ། ཨ་ཅག་སེམས་ཁྲལ་མ་བྱེད། པད་མ་ལགས་ངས་དེ་ནས་ག་བ་བྱེད་རེད། པད་མ་ལགས་མི་དེ་པད་མ་ལགས་ངས་དེ་ནས་ག་བ་བྱེད་ར། ཨ་ཅག་སེམས་ཁྲལ་མ་བྱེད་ལོ་ཨ་ཅག་ངའི་ག་ཅི་ངའི་གི་པི་ལ་ནིང་མ་རེད་ད། ངའི་གི་འཆར་གཞི་མ་རེད་ད་ཨ་ཅག་པད་མ་གི་བྱེད་ཀྱི་ཡིན་ལ་སི་ཡ། ཨ་ནི་ཡ་ཡ་ལེ་ད་ཊ་རའི་བྱེད་ད་ལེ་ཁྱེད་རང་ར། ཨ་ནི་ཨ་ཅག་མགོ་སྐོར་ཚུད་ཟ་ཨ་ནི། ཨ་ཡོ། ཨ་ཡོ། ཡ་ཅག་དགོངས་དག་དགོངས་དག་དགོངས་དག་ང་རང་ཡི་འདི་ད་ཚིག་ཡིག་གི་ལ་དེ་ཞེས་འཇོག་ཏུ་གེ། ང་རང་ཡི་གཟུགས་པོ་གཅིག་ཆགས། ང་རང་ཡི་གཟུགས་པོ་གཅིག་ཆགས་སི། ང་རང་ཡི་གཟུགས་པོ་གཅིག་ཆགས་སི། ད་ཚིག་ཨ་ཡོ། ཡུ་ཊུབ་བཟོས་ཏེ་ང་ཨ་ཅག་ཡུ་ཊུབ་གླུ་ད་ང་ཡུ་ཊུབ་ལ་གླུ་ཡ་ད། ཨ་མ་དེ་ང་ཨེ་ནས་དེ་ཡག་པོ་ར་ཤེས་མེད་ཨ་ནི། ག་ཡ་མ་རེད། འདི་ད་ང་ཚོ་ཧང་མ་ར་ཡ་པི་རེང་བྱེད་ཀྱི་པི་རེང་ལབ་དགོས་རོ་དེ་ལ་ཨ་ཅག་མགོ་སྐོར་བཏང་གི་འདུག་ཨ། པི་རེང་བི་ཌི་ཡོ་ལབ་དགོས་ར། ཡ་ཡ་ཨ་ནི་ཤ་བའི། Take care. སག་སེས་ཆགས་སོང་ལས་སྙིང་རྗེ་ཨ་ཅག་ཡོད་ཞེས་བྱ་ཡ། ང་རང་ཡང་གཟུགས་པོ་གཅིག་ཆགས་ཏེ་ཚོགས་སུ་ཉིད་འགྲོ་ཅེས་ད་ཚིག་གི་ཉིད་འགྲོ་ཅེས། ཨ་ནི་ཨ་ཅག་དགོངས་དག་ལ་ཡིན། ངས་ད་པི་རེང་བྱེད་ཡང་ན་ང་རང་མཉམ་དུ་ལ་ཡོད། འཆམ་པོ་འཆམ་པོ་དཔེ་ཡོད་ཟེར་གྱི་ཡིན་མ་རེད་ལས་ཅི། ཨ་ནི་ཚང་མ་ལ་ག་འདྲ་བྱུང་སོང་བ་ལ་ཀ་མེན་སྤྲད་རོགས་བྱེད་ར། ང་རོགས་པ་ཅིག་ལ་བལྟ་ཡིན་ད་རོགས་པ་དེ་ག་འདྲ་འདོད་ཅིག་ལྟ་འོ་ར་མ་ར། ཨ་ཅག་ཨ་ཅག་དེ་དཔེ་ཡག་པོ་འགྲོ་སོང་ར། སྙིང་རྗེ་ཨ་ཅག་ཡོད་སེམས་པ་སྐྱོ་ཤི་ར། ཨ་ཅག་ལ་དགོངས་དག་ལ་ཡིན། ཐུགས་རྗེ་གནང་ལ་ཡིན། རེ་ཤིན་དཔེ་ཡག་པོ་བྲིས་སོང་ལས་ཅི། ཨ་ནི་ལྷ་མོ་སྐྱིད་ད་ཡོང་མ་སོང་། མོ་རང་སྤྱང་པོ་ཞུས་ཤི་འདུག་མོ་རང་ཡུ་ཊུབ་པར་རེད་བྱས་ཙང་ཨ་ནི་མོ་ཧ་གོ་ར་ཚང་མ་ཅིག་དེ། ཨ་ནི་ཚང་མ་ལ་ཨ་ནི་པི་རེང་དེ་ཡག་པོ་བྱུང་ན་བ་ལ་ཀ་མེན་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ར། ཨ་ནི་བི་ཌི་ཡོ་དེ་ངའི་འགྲམ་ཚ་ར་བྱང་གདོང་པ་ཉི་མ་ཧོ་ཡོ་མོ་འགྲོ་ཆ་ར་ཆ་ར་བྱེད་འདུག་ར། ཨ་ནི་ད་གདོང་པ་འདི་རང་ར་བྱས་ནི་མི་འདུག་ར། བཟོས་ནི་མི་འདུག་ར། མོ་འགྲོ་ཆ་ཚ་ཤ་ལེ་ཁ་ཅིན་ལ་བ་མོ་ཁ་ཅིན་ཆ་ལ་བ་ཉི་མ་ང་ན་དུས་སྐབས་སུ་ཡ་ག་རེ། ང་ལོ་བཞི་ལྔ་སྨན་ཟ་ནི་དེར་ར་འོ་དེ་དུས་ད་གདོང་པ་དེ་གམ་བོད་རྒྱག་པ་རྒྱག་པ་ཡ་འདི་བཞིན་ཚོ་བོད་ད། ད། འདི་ཤེབ་འགྲོ་ད་ཡོད་མ་རེད་ད། གོ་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 ར་ནག་པོ་ནག་པོ་པགས་སེ་ཊི་རི་མེན་ཊི་རྒྱབ་འགྲོ་གི་ས་རེད་ཡ། ཡིན་རྒྱུ་ད་སི་ཀིན་ག་ཅི་ན་ཚ་འགྲོ་རེད། འོ་དེ་ས་ནི་གདོང་པ་ཡོད་བོད་ས། ད་ཤུལ་ལ་ང་རང་གཟུགས་པོ་དེ་རང་འཇགས་སྐམ་པོ་ཆ་ཆ་དུས་སྐབས་སུ་འདི་ཨ་ནི་ཉི་མ་ཁོ་མེད་འཇོག་པ་ར། མོ་ཆ་ཚ་ལེ་ཡིན། མོ་དུས་ཚོད་མ་ལེན་ངེ་ན་མོ་ཆ་ཚ་ཞག་ལས་ཆ། ཨ་ནི་འདི་རེད། ཨ་ནི་ཚང་མ་ལ་ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད་ང་ཚོའི་བརྙན་ཐུང་འདི། ཨ་ནི་ག་རེ། ཨ་ནི་ནེག་སི་ཊི་བི་ཌི་ཡོ་དེ་ལ་མཇལ་ཡོང་། ཨ་ཚང་མ་ལོ་བོད་རྒྱལ་ལོ།